འཇུ་ལེ། སེམས་བསྐྱེད་ཚོགས་པ་དང་པོ་ནས་22བར་དུ་སློབ་སྦྱོང་མཛད་ཡང་བཞུགས་ཏེ་ཡོད་མཁན་ནི་མཁྱེན་ལྡན་ལྷན་རྒྱས། དེ་འདིར་ཡང་ང་ད་ནང་པའི་རྒྱལ་སྒོའི་ནང་ནས་ཞུ་ཤེས་ཟིན་འོག་ད་ཡོན་ཏན་གཞིར་གྱུར་མ་ད་སླེབས་ཏེ་ད་ལ་ཡོན་ཏན་གཞིར་གྱུར་མ་ཟེར་མཁན་པོ་རྗེ་བླ་མ་རྒྱལ་བ་ཙོང་ཁ་པ་ཆེན་མོས་བཞུགས་ཟིན་ན་ལ། ཡོ་དེ་ནས་ད་ལམ་རིམ་ཡོད་དེ་མེད་དེ་སྙིང་པོ་མ་ལམ་རིམ་པོ་རྒྱས་པ་ནོག་པའི་བསྡུས་བསྡུས་པ་ནོག་ད་ཤོད་པ་སང་གཉིས་པ་ཐར་པ་སྒྲུབ་པའི་ལམ་ལ་སློབ་པར་སྨོན་པ་མོལ་མཁན་པོ་རྩ་བ་ནང་ནས་འདུག་རྒྱུ། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། བསྟན་ན་ཤེས་བཞིན་དཔའ་བོ་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས་མོལ་ཏེ་ནོག་ད་རྣམ་དག་བསམ་པ་ཟེར་མཁན་པོ་ཁྱེད་ནོག་སང་རྣམ་དག་བསམ་པ་ཅི་ཞུ་ནི་ཅི་ནོག་ཟེར་ན་ངེས་འབྱུང་གི་བསམ་པ་ཞུ་ནོག་ངེས་འབྱུང་གི་བསམ་པ་ནི་ཅི་ནོག་ཞུ་ན་ག་ཏོ་ད་ག་དང་འགྲོ་བ་རིགས་དྲུག་གི་ད་ལ་དེ་ལྷ་ཡིན་ནོག་ལྷ་མ་ཡིན་ཡིན་ནོག་མི་ཡིན་ནོག་དེ་ནས་དུད་འགྲོ་ཡིན་ནོག་དེ་ནས་ཡི་དྭགས་ཡིན་ནོག་དེ་ནས་དམྱལ་བ་ཡིན་ནོག་ད་དམྱལ་བའི་ནང་སྐྱེས་ནས་ད་ག་ད་མ་སྐྱིད་པོ་མེད་ཀྱང་ནོག་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཉེ་འཁོར་བ་དང་ཉི་ཚེ་བ་དམྱལ་ཁམས་18་དུ་ཡོད་ཀ་རུ་སྐྱེས་ན། ད་མ་ཚ་གཉིས་མ་བཟོད་མི་ཐུབ་ཀྱི་སྡུག་བསྔལ་ནང་ད་མྱོང་བ་ཞེས་མཁན་པོ་ང་དང་སངས་རྒྱས་སི་གསུང་དེའི་ཆེད་ཆོག་སོང་ད་ཁོ་མིག་ནས་མཐོང་རྒྱུ་ད་ཁག་པོ་ནོག་དེ་ནས་ཡི་དྭགས་སྐྱེས་ན་དེ་བཀྲེས་པའང་སྐོམ་པའི་སྡུག་བསྔལ་ད་ཡི་དྭགས་ཁོ་རང་དངོས་སུ་སྐྱེས་ན་ད་ཞུ་དགོས་མེད་ཀ་ནོག་ད། ད་དང་དེ་འགྲིག་ཅེས་སོང་དོན་ནི་ཅི་ཞིག་ངེས་ཅན། རྡོ་རྗེ་གདན་བི་ཧར་ནས་སྐྱོད་ཟ་ནས་པར་ཁོ་རང་ཡི་དྭགས་ངོ་མ་འདུག་པ་མ་ནི་ད་ཅི། ཁ་ཆེན་མོ་ལག་པ་སྐམ་པོ་སྐུལ་མི་ཉན་མཁན་གྲོད་པའི་ཁ་འགྲུལ་མཁན། ཝ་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 བླ་མ་མཁྱེན། བདེན་པ་མིག་ནས་མཆི་མ་འབྱུང་བྱེད་འདུག་དེ་ནས་མིག་ནས་མདོག་ཀུན་སྐྱོ་ཞིག་འདུག་བ་ད་ཁོ་རང་མ་ན་ཀ་ལག་ན་བིང་སྟེ་ཡོང་སྐན་ཚོ། ཨོ་ཙོ་ཅེས་ཟེར་ན་ཟ་རྒྱུ་ནི་མེད་འཐུང་རྒྱུ་ནི་མེད། གོན་རྒྱུ་ནི་མེད་བདེ་མོ་ཅེས་ཏེ་དེ་ཨོ་ཙོ་ཨོ་ཙོ་སོང་མ་ད་ཡི་དྭགས་སོང་མ་ད་ཁོ་ཡི་དྭགས་ཡུལ་ལ་སྐྱེས་ན་ཟ་མ་སོང་དེ་སང་ཐུག་ཁྱག་པ། དེ་དུད་འགྲོ་ནི་དེ་ང་དང་གཅིག་ལ་གཅིག་ཟ་བའི་སྡུག་བསྔལ་ཡོད་མཁན་པོ་ཚང་མ་མཁྱེན་མཁྱེན་པས་ནོག་ན་ལ། དེ་ན་ནང་དེ་དང་དེ་ཚང་མའི་ཆ་བ་དེ་ནི་སྤོ་ཁྱེར་ཁ་པར་ནམ་སི་ཡོད་ནོག་དེ་ན་དེ་ནི་ཡུ་ཊུབ་ཟེར་མཁན་པའི་ནང་ངེས་ཅན་གཟིགས་ས་དང་དེ་ནི་ནགས་ཚོགས་སུ་ན་ཡོད་མཁན་ནི་དེ་ནི་སེང་གེ་ཡིན་ནོག་སྟག་ཡིན་ནོག་དོམ་ཡིན་ནོག་སྤྲེལ་ཡིན་ནོག་དེ་ཀུན་ནི་དེ་ནི་གླང་པོ་ཆེ་དང་ད་དེ་ནི་ནགས་ཚོགས་སུ་མ་ཧེ་དང་དེ་ནི་ཡང་སེམས་ཅན་ཚང་མ་ག་ཟུག་ཟ་འདུག་དེ་ནི་ཆུ་ན་སླེབས་པ་ན་ནི་ཆུ་དེ་ནི་ང་དང་ཆུ་སྲིན་ཏོ་ང་དང་མ་གར་མ་ཟེར་རང་དེ་ཀུན་ནི་དེ་ནི་བད་མ་ནི། ཆུ་འཐུང་བ་ཡོང་ཀ་ནི་ཤ་བ་དང་དེ་ནི་མ་ནི་ཡང་དུད་འགྲོ་ཅི་ཞིག་ཡོང་ན་དེ་ནི་ས་དེ་མ་དང་ཆུ་རུ་ད་དེ་སོང་པ་དེ་སོང་པ་སོང་ད་བདེན་པ་ང་དང་མ་ནི་གཉིས་ཀྱི་དེ་ཤི་ཅེ་འདུག་ད་དེ་ཚོ་མིན་ག་ད་ང་དང་ལ་དྭགས་ཚོགས་པ་ཅོ་ན་རི་ཡོད་ན་རི་དྭགས་མང་པོ་ཡོད་ཀ་ནོག་རི་དྭགས་ཚང་མའི་ཤ་ཚང་མའི་ཟ་ནོག་གཞན་ཁོ་རང་ཡང་ཅིག་སུས་སུས་ཟ་ནོག་འོ་སོང་པ་སོང་དེ་ཚོ་ལ་བྱི་པ་ན་གཟིགས་སམ། བྱི་པ་ནི་འབུ་ཅིག་ཚང་མ་ཟ་ནོག་བྱི་པ་ཁོ་རང་པོ་ཁྲག་ཟས་ཟ་ཟ་ནོག་དེ་ན་ཟ་ཅེས་ཟ་ཅེས་དེ་ན་ང་ཚོ་སི་ཀོ་དུད་འགྲོའི་ནང་སུ་མི་འདུག་བ། ད་ང་དང་དེ་ཚོ་ཤེས་དེ་ཡིན་ན་དེ་ཀ་ཟུག་ཤི་ཡོང་ཅེ་རག་དེ་ཐུགས་བསམ་ས་རང་ཧེ། འོ་སོང་པ་སང་ད་དེ་ནི་ལྷ་མ་ཡིན་ལ་སྐྱེས་ན་ནི། དེ་ནས་མ་ནི་ལྷ་བུ་དང་མཉམ་པོ་གཟིགས་མོ་དང་འདུག་སེ་དང་དེ་སྤྲེལ་རིགས་ཀུན་ཚོགས་ལ་སྐྱེས་པའི་ཤི་ཤི་ཚུགས་པ་སེ་ས་ཅི་ལྷུབ་ཅེ་དེ་ན་མ་ནི་ཅང་མེད་ཅེ་མི་ཚེ་ཁོ་རང་མེད་ཀ་ནོག་ཡ་ཞུ་བ་དེ་ཡང་ད་མི་ནི་དེ་ནི་མི་མ་ཞུ་དགོས་མ་ནི་མེད་ཀ་ནོག་ཡིན་ན་ཚ་ཞིག་ཞུས་སང་ན་མི་སྐྱེ་ག་ནས་ཅི་སྡུག་བསྔལ་ང་དང་ཚང་མ་གཟིགས་གཟིགས་པོ་ཡ་ནོག་མགོ་མ་ང་དང་མེ་ང་ལ་ཟླ་དགུ་ཞིག་ངོ་ཤུ་ལུས་ས་ནོག་དེ་དང་དེ་རིང་ད་བདེན་པ་གཞུང་གི་བཀའ་དྲིན་ང་དང་སྨན་ཁང་ལ་ལ་མོ་ལ་མཉམ་པོ་ཕྲུ་གུ་འདོན་ཐུབ་པ་ནོག་དེ་མ་གཏོགས་དེ་སྔོན་མ་གཙོ་བོ་ན་མ་ཁག་པོ་ནོག་པ་དེ་བདེན་པ་ད་ཡིན་ནང་ད་དེ་གཟུགས་མོ་བོ་འདྲ་འདྲ་ཡོང་བ་འགྲོ་བ་མ་སྨན་ཁང་སོང་པ་སང་དེ་ནས་ཨ་མའི་ང་ནས་ཤ་ན་མཉམ་པོ་དེ་ནས་ཤག་འཇུར་མི་འདི་ཕིང་ཡ་གཙོ་བོ་ནོག་གསེར་མགར་གུན་ནི་འཇུར་མི་ཟེར་མཁན་ཅིག་ཡོང་ཟིན་པ་དེ་ན་དེ་གསེར་དང་དངུལ་གུན་བཞུ་བཅུག་སྟེ་དེ་འོ་དེ་བྱང་པ་ནི་པ་འཐེན་ཏེ་ཟུག་ཕྲ་མོ་ཅིག་ཅིག་ཡ་ཅིག་ར་འོ་ཙོག་ལ། དེ་ཅོ་ན་ངན་པ་ཨ་མའི་པད་མ་ནི་དེ་ཅི་ཤོང་དང་རུས་པ་རེ་རེ་ན་ཀ་ས་སོ་ར་ནོག་ཕྲུ་གུ་ཕྲུ་གུ་བཟོད་མི་ཐུབ་ཀྱི་སྡུག་བསྔལ་ཡོང་ནོག་ལོ་བིང་བིང་། དེ་ང་དང་ཚང་མ་བཞེས་ཏེ་ནོག་དེ་སྟེང་ང་དང་ག་ས་ག་ས་དེ་ཅང་ཞག་རེ་རེ་བུད་ན་ག་ས་ག་ས་ག་ས་དེ་ཅང་། ད་འདྲག་པ་ག་ས་དེ་མ་ག་ས་དེ་ཅབ་ཅན་འདྲག་པ་དེ་ག་ནན་མ་ཟུ་མོ་ཨ་ནོག་རེས་འགའ་རེ་དེ་ནི་ཆུ་ཅན་སྒོ་ཚག་དང་བཅས་རེས་འགའ་རེ་རྐང་ཚག་དང་བཅས་རེས་འགའ་རེ་གྲོད་པ་ཟུ་མོ། རེས་འགའ་རེ་ད་བན་ཅིག་ཆ་ན་མཉམ་པོ་ཁྲག་ཤེད་མཐོན་པོ་ཆ་ཆེ་ད་རེས་འགའ་རེ་དེ་ནི་ཁ་རེ་ཟུ་མོ་ཡོང་ད་ཅི་ཡོང་ཅི་ཡོང་མེད་ཅང་ཁོ་རང་མ་ནི། ཡི་གཟུགས་པོ་བོ་མ་ནི་ཁོང་དུ་ཟུ་མོ་ཡོང་ཅེས་ཟེར་དེ་ང་དང་མཛོ་གཅིག་སོགས་ཤིག་འདུག་བ། སོང་ཟེར་ནས་དེ་ནས་དེ་མི་རིགས་ཤེས་ནོག་དེ་ཨ་ག་ས་པ་སང་དེ་ཨ་ག་ས་ན་མཉམ་པོ་དེ་སང་ཐུ་བ་ད་དེ་ལོ་མང་པོའི་ལུས་ནས་ནི་ ཕྱི་ལོགས་ཨ་སྦྲུལ་ལའང་མ་ཆའང་མ་ཉན། ན་དུག་འང་མ་ཉན། ཡ་དེ་ནས་ཁ་ཞང་དེ་མ་ཟ་མ་ཉན། ལ་སང་བཅོ་མ་ཉན། ད་ཙམ་ཞིག་སྡུག་བསྔལ་མཐོང་འདུག་བླ་མ་མཁྱེན་བླ་མ་མཁྱེན། བདེན་པ་རང་དང་དང་མ་ནི་བསམ་པ་བསམ་ན་མིག་ནི་མཆི་མ་རང་དབང་མེད་པ་དང་འབྱུང་ཅེས་འདུག་བ། དེ་ནི་ཅི་མིན་དེ་ས་དེ་ནི་མ་རིག་ཡ་དེ་ཚོ་སྡུག་བསྔལ་རང་དང་མངོན་སུམ་མ་གཟིགས་རྒྱུ་འདུག་བ། དེ་ཤོད་པ་སང་ཨོ་དེ་འོ་ན་གཟིགས་ཏེ་སེམས་སྐྱོ་ཅེས་པོ་ལ་ངེས་འབྱུང་ཟེར་ནོ། ཡང་ངེས་འབྱུང་ཅང་མེད་ཀྱང་ནོ་ཧེ། ཨོ་དེ་སོང་པ་སང་རྣམ་དག་བསམ་པ་དེ་ཨོ་དེ་བསམ་པ་དེ་ཚོ་བསམ་པ་པོ་ཡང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 ་ང་དང་བསམ་ན་དེ་ནི་འཁོར་བ་ལ་ཆགས་ཅེས་དང་ཞེན་ཅེས་བྱུང་བ་མ་ནོ། དེ་ན་ཐར་ཅེས་ཡོད་ཀྱང་ནོ། ཨོ་ད་ཐར་ཅེས་ཟེར་ཀྱང་སྐྱིད་པོ་དེ་ནོ། ཨོ་དེ་ཐར་ཅེས་ལ་ཐར་པོ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་སུས་ཅིག་གསུང་མ་ཐུབ་ཀ་ནོ། དེ་ཐར་ཅེས་སི་ཕི་ཡ་ང་དང་དེ་ནི་འཁོར་བའི་རྩ་བ་བོ། འཁོར་ནི་ཅི་ཡ་འཁོར་ནོ། འཁོར་ཅེས་སི་རྒྱུ་ཡོད་ཀྱང་ནོ། རྒྱུ་བོ་ང་དང་བདག་འཛིན་མ་རིག་པ་ཡ་ནོ། ཡ་དེ་བདེན་པ་བཞིའི་ནང་ན་ཀུན་འབྱུང་བདེན་པ་ཡ་ནོ། དེ་བོ་ང་དང་པ་ཏྲ་ན་མེད་མཁན་བཅོས་ན། དེའི་འབྲས་བུ་སྡུག་བསྔལ་ཡོང་བ་མ་ནོ། སྡུག་བསྔལ་མ་ཡོང་བ་སང་དེ་ང་དང་ཐར་པ་ཐོབ་པ་ནོ། ཐར་པ་ཐོབ་ཅེས་ལ་ལམ་བོ་ལམ་བདག་མེད་རྟོགས་པའི་ཤེས་རབ་ཡིན་ནོ། དེ་བོ་ལ་ལམ་བདེན་བཞི་ནོ། འོ་དེ་སངས་རྒྱས་བཅོམ་ལྡན་འདས་གསུངས་དུས་ཀྱང་དེ་ནང་བཞིན་ང་དང་ད་སྒྲུབ་པ་ཉམས་ལེན་བཅོས་ཏེ་འཁོར་བ་ཁོ་རང་ཐར་ཅེས་ཐབས་ལམ་དང་འབད་དོ་ཟེར་ན་འོ་དེ་བཞི་ནོ། དེ་གསུངས་པ་སང་དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིན་མོ་ཟེར་འདུག་བ། དྲན་པ་ཟེར་ན་ཀ་ཡི་ཀ་ཟུག་ཞིག་ཀྱང་དང་བསམ་པ་དང་དེ་བསམ་པ་དང་སོ་བཞེད་མི་བཅོས་པར་ཞུ་བ་དྲན་པ་ཟེར་ནོ། དཔེར་ན་ད་སངས་རྒྱས་སྐུ་ཞིག་བསྒོམས་ན་སངས་རྒྱས་སྐུ་སེམས་མེད་ཁྲ་ལམ་མེ་ས་ལ་བཞེད་མི་བཅོས་པར་ན་དྲན་པ་ནོ། ཤེས་བཞིན་ཟེར་ན་ད་དེ་ཡང་ད་སྒོམ་རྒྱབ་ཏུ་བཀྱག་པ་ཡོད་ན་རེས་འགར་སེམས་པོ་ཤོར་ཏེ་འདུག་བ་མ་ནོ། ད་ཁྲོ་མ་ཆ་ནོ་ཁམས་པ་ཆ་ནོ་དཀར་ཆ་དཀར་ཆ་མེད་གཟུགས་པོ་ད་ཁོ་སྡིག་པ་ཡོད་དུ་གྲོང་འདུག་སྲིད་ཀྱང་ནོ། སེམས་པོ་སོང་དུ་མེད་ཀྱང་དེ་ང་ད་དེ་ཚོ་ང་ད་ཁ་འདོན་མཛད་དང་ཞལ་འདོན་མཛད་མཛད་ན། དེ་ངེད་ཅག་ཚང་མས་ཐུགས་བསམ་ས་རང་སེམས་པོ་དེ་ག་ལུས་ས་ར་ཆོས་ཤིག་ལུས་ས་མ་ནོ། ཁ་ནས་ཙང་དང་དང་སྡོམ་པ་དང་དུམ་དང་དེ་དེ་ཡིན་པ་དགྲ་བཅོམ་ཡང་དག་པ་སོགས་རིག་པ་དང་ཡ་སུའི་སོར་མ་ས་ལང་དེ་ཡིན་ཐང་སེམས་གང་བ་སེམས་གང་བ་ཆ་མེད། ཨོ་དེ་ཆ་རུ་མི་ལྟ་ས་བཅོ་ཡང་བེར་ཤེས་བཞིན་ཟེར་ནོ། ཧེ། དེ་ནས་ཡང་རེས་འགར་དེ་ནི་སྒོམ་རྒྱབ་ཏུ་བཅས་བཅོས་འདུག་ཡ་ནོ། སེམས་ཐིབ་ཏེ་ཐིབ་ཏེ་ཐིབ་ཏེ་གཉིད་ལ་ཆ་ནོ། ཨོ་དེ་བོ་ཆ་དེ་བོ་ཨོ་དེ་སེམས་མི་དྲི་ཨོ་དེ་བ་ལྟ་བ་སོང་ཨོ་དེ་བོ་ཤེས་བཞིན་ཟེར་ནོ། སེམས་ཕི་ལ་ཡ་ཡང་དེ་ཆ་ན་དེའང་ཆ་ར་མི་ཡང་ལྟག་ཆ་ཡ་སེམས་མི་དྲི་ཡང་ལྟག་ཆ་ཅོ་ཟེར་ནོ། སེམས་ཁུམ་དེ་ཁུམ་དེ་གཉིད་ལ་ཆ་ན་དེའང་ལྟག་ཆ་ཅོ་འཇིག་ཅོ་སོང་ཨོ་དེ་བོ་ཤེས་བཞིན་ཟེར་ནོ། ཨོ་དེ་ཤེས་བཞིན་བག་ཡོད་བག་ཡོད་ཟེར་ན་ཁྲེལ་ངོ་ཚ། ཡོད་པ་བག་ཡོད་བག་ཡོད་ཆེན་པོ་ཡིན། བསྟན་པའི་རྩ་བ་སོ་སོར་ཐར་པ་ལ་ནོ། ད་སངས་རྒྱས་སི་བསྟན་པའི་རྩ་བ་སོ་ཐར་གྱི་སོ་སོར་ཐར་པ་ཡིན་ནོ། སོ་ཐར་རིགས་བརྒྱད་དེ་རྒྱག་པ་ཧ་ལ། འོ་དེ་ན་ད་ཉེ་གནས་ཀྱི་སྡོམ་པ་ཡིན་ནོ། དེ་ནས་དགེ་བསྙེན་ཕ་མ། དགེ་ཚུལ་ཕ་མ། དགེ་སློང་ཕ་མ། དགེ་སློབ་མའི་སྡོམ་པ་སོ་ཐར་རིགས་བརྒྱད་དེ་ནོ། དེ་ནང་ནས་ད་ང་དང་གྲྭ་པ་ཚང་མ་དེ་ནི་དགེ་ཚུལ་ཕ་མ། དགེ་སློང་ཕ་མ་ཡོང་བ་ནོ། ང་དང་མི་སྐྱ་ཚང་མ་དགེ་བསྙེན་ཕ་མ་ཡོང་བ་ནོ། ད་དཔེར་ན་ང་དང་ཚང་མས་རྒྱལ་བ་ཡིད་བཞིན་ནོར་བུའི་དྲུང་ནས་དེ་ནས་དུས་འཁོར་དབང་ཆེན་ཞུས་ཟེར་ནོ། དུས་འཁོར་དབང་ཆེན་ཞུས་ཟེར་ནས་ཡིད་བཞིན་ནོར་བུས་ང་དང་དེ་དགེ་བསྙེན་ནི་སྡོམ་པ་སལ་ཏེ་ནོ། སལ་ཏེ་འདི་མེད་ན། འོ་ཡ་དེ་དགེ་བསྙེན་སྡོམ་པ་སལ་ལ་ན་མཉམ་པོ་སྲུང་བྱ་མང་པོ་མེད་ཀྱང་སྲུང་སྔ་མ་ནི། ཁོས་ཅང་མ་རག་པར་སྲུང་སྲུང་ཅི་རག་ཧ་ལ། ཡིན་ནའང་ད་དེ་སྲུང་བ་མ་ཅན་ནོ་ཁག་ཆེན་མོ་ནོ་འགག་ཆེན་མོ་ནོ། ཅི་ཅི་ཡིན་ནོ་སྲོག་བཅད་ཅེས་ཧ་ལ་སྲོག་བཅད་ཅེས་དེ་ནང་ནས་ཇི་ལྟར་ན་སྲོག་ཆང་ཆུང་བཅད་ཅེས་ལ་ཟེར་ར་མ་ནོ་མི་བསད་ཅེས་ལ་ཟེར་ར་ནོ། འོ་ད་མི་བསད་ན་དེ་དེ་ཚོ་སྡོམ་པ་མེད་མཁན་ཆ་ནོ། འོ་ཡ་དེ་ད་མི་དང་མིར་གྱུར་པ་དེ་ག་མེའང་དེ་མི་བསད་ན་མིར་གྱུར་པ་ཟེར་ན་མིར་གྱུར་པ་ཟེར་ན་ཨ་མའི་མངལ་ལ་ཨ་མའི་སྤྱང་ཀོ་བ་ད་ཕྲུ་གུ་ཆགས་ཏེ་ཡོད་མཁན་ནོ། དེ་ནས་ངོ་ད་དེ་ནས་ཕྲུ་གུ་ཤི་བཅུག་ན་ཁབ་བཏང་སྟེ་སྨན་བཏང་སྟེ་ཕྲུ་གུ་ཨ་མའི་སྤྱང་ཀོ་བ་བསད་བཅུག་ན་འོ་དེ་མི་སྐྱོ་བ་མ་མི་བསད་མཁན་ན་འདྲ་འདྲའི་སྡིག་པ་ཕོག་ནོ། འོ་དེ་ཕིའ་དེ་ཐུགས་བསམ་ར་འདྲེ་ས་ལོག་སོང་། བུ་མོ་ནི་ནང་འདྲ་ཨ་ཕ་ནི་ནང་འདྲ། དེ་སོང་དེ་སོང་པ་ས་དུས་གཅིག་དེ་ནས་སྲོག་མ་བྱིན་པ་ལ་དེ་ནས་རྐུན་མ་རྐུ་ཅེས། རྐུན་མ་ཆང་ཆུང་ཟ་མ་རྐུན་མ་ཆེན་མོ་དག་དང་སྟོང་བཞི་ལྔ་ན་ཤེས་འབུམ། འབུམ་རི་ཅེས་ཡ་དེ་ང་ཚོ་ཁྲི་རི་ཅེས་དེ་ཚོ་ཅ་ལག་སུ་ན་འོ་དེ་དེ་སྡོམ་པ་མེད་མཁན་ཆ་ནོ། འོ་ཡ་དེ་ནས་སྲོག་གཅོད་པ་མ་བྱིན་ལེན་པ། དེ་ནས་ད་དགེ་བསྙེན་འདི་ལ་ལྔ་ཡོད་ཀྱང་བ་རིགས་ལྔ་ཧེ། ཚངས་སྤྱོད་དགེ་བསྙེན། ཡོངས་རྫོགས་དགེ་བསྙེན། བར་ཆད་གཅོད་པའི་དགེ་བསྙེན། སྣ་གཅིག་གཅོད་པའི་དགེ་བསྙེན། སྣ་འགའ་གཅོད་པའི་དགེ་བསྙེན་མོ་ལེན་ཅང་། ད་ལྟ་ཚངས་སྤྱོད་དགེ་བསྙེན་ཟེར་ན་དེ་དེ་རང་ན་མ་ཁྲིད་བསྟེན་ཆོག་མ་ནོག་ཁོ་དགེ་ཚུལ་ཡོངས་རྫོགས་ལ་དགེ་སློང་ཡོངས་རྫོགས་ལ་མི་ཚེ་གང་མ་དེ་ནས་བུད་མེད་མ་ནི་མ་བསྟེན་ན་འདུག་དགོས་ས། བུ་མོ་ཡིན་བུ་མ་ནི་མ་བུ་མོ་ཞིག་ཡིན་ན་བུ་ཚ་མ་ནི་མ་བསྟེན་ན་འདུག་དགོས་ས། བུ་ཚ་ཞིག་ཡིན་ན་བུ་མོ་མ་ནི་མ་བསྟེན་ན་འདུག་དགོས་ས། དེ་ཚངས་སྤྱོད་དགེ་བསྙེན་ཟེར་ནོ། དེ་སང་འོག་མ་བོ་ཡོངས་རྫོགས་དགེ་བསྙེན་ཟེར། ཡོངས་རྫོགས་དགེ་བསྙེན་ཟེར་ན་ད་དགེ་བསྙེན་ལ་སྲུང་བྱ་བོ་ལྔ་རྒྱག་པ། དེ་ལྔ་ཀ་དེ་རང་ཤི་ཤི་པོ་དེ་སྲུང་བྱ་ཁས་ལེན་བྱས་ཏེ་སྲུང་ན་དེ་ལ་ཡོངས་རྫོགས་དགེ་བསྙེན་ཟེར། ད་དེ་བོ་ལ་དག་ས་ངེས་ཟེར་སོགས་ལ་སྲོག་བཅད་ཅེས་མ་བྱིན་པ་ལེན་ཅེས་དེ་ནས་རྫུན། དེ་ནས་ལོག་གཡེམ་སྤང་དགོས་ས་ནོག་ལོག་གཡེམ་འདི་ཚང་མ་ཁྱེར་ནས་ཡ་ལ་ད་རང་མནའ་མ་ཡིན་ན་རང་མནའ་མ་བོར་ཏེ་གཞན་མའི་མནའ་མ་གཉིས་པོ་འབྲེལ་བོར་ཅེས། ད་རང་བུ་མོ་ཞིག་ན་རང་མག་པ་བོར་ཏེ་གཞན་མའི་ཡང་བུ་ཚ་གཞན་མ་ན་གཉིས་པོ་ལུས་ཤི་འབྲེལ་བོར་ཅེས་མ་སྒོམ་ད་ནོག་མ་འཚོ་ནས་ཐར་ཏེ། དེ་པར་རང་གཞན་ཚང་མ་ཕུང་བྱེད་སི་རྒྱུ་ཡིན་ནོག་པ། འོ་དེ་ཚོ་ཀུན་ང་དང་དེ་མི་ཚེ་ནས་མཛད་དགོས་ས་མ་ནོག་དེ་ག་ནན་མ་དེ་ནས་ད་སྲོག་གཅོད་མ་བྱིན་ལེན། དེ་ནས་འདོད་པའི་ལོག་གཡེམ་དེ་ག་ནན་མ་དེ་ཆང་པོ། དེ་ནས་ཡི་གའོ་དེ་དགེ་བསྙེན་ལ་ཆང་པོ་སྤང་དགོས་ས་ནོག་ད་སོང་པ་སང་དེ་ནས་ཆང་པོ་ལ་དེ་བདེན་པ་ང་དང་སྔན་མ་ནས་ཕར་ལ་སངས་རྒྱས་སང་གསུངས་ཏེ་ཡོད་ཀྱང་ནོག་ད་ང་དང་གསུངས་ཏེ་ང་དང་ཉན་ན་མི་ནོག་པ། ཧེ་ད་དེ་འོ་དེ་ཆང་པོ་ག་མ་གཟབ་གཟབ་ཧྲན་ཏེ་མཛད་དོ་ཞེས་འདུག་སོང་པ་དེ་འོ་དེ་དགེ་བསྙེན་སྡོམ་པ་ཞུས་ཏེ་ང་དང་དེ་སྐྱེམས་འདོན་ན་དེ་སྡོམ་པ་དང་འགལ་ལ་ནོག་ཙམ་ཞིག་གོ་རེ་གང་འདོན་ན་མདོ་འདོན་ན། ད་དེ་ག་དང་འདི་རེད་ད་ཆང་པོ་འཐུང་ན་ལ་དྭགས་སི་ཆང་འབྲུག་སི་ཆང་པོ་འཐུང་ན་མགྱོགས་པ་དེ་འཐུང་མ་ད་རམ་ཟེར་ག་ན་བིས་ཀི་ཟེར་ག་ན་བྷ་རན་ཌི་ཟེར་ག་ན། དེ་ནས་ཅི་ལོ་ད་མ་ང་ནི་མིང་ཡང་ཤེས་ས་མེད་ད་མི་འདྲ་མི་འདྲ་འཐུང་རྒྱུ་འདུག་བ། དེ་ག་ན་མ་ད་ཁྱོག་ཐོང་ཕྲུ་གུ་ན་ཆུང་ན་ཆུང་ཁྱོག་ཐོང་ད་སྦྲག་ཟེར་མཁན་དང་ད་དེ་ནས་ཅ་ར་ཟེར་མཁན་དང་དེ་ནས་མ་ནི་ད་ཅི་ད་ཡ་མཚན་ཡ་མཚན་ཟ་ཆས་འཐུང་ཆས་སུ་འདུག་འདུག་བ། འོ་དེ་ཅི་ག་ཅོས་དེ་ནས་ད་ཤི་བ་ནི་མཉམ་པོ། ད་ང་དང་གྲོང་གསེབ་པ་ཞིག་ཡིན་ན་ད་རང་ཞིང་སྤི་ལ་བ་ལ་ནོག་ཡ་ལ་ཆུ་བཏང་ནོག་སྟོན་ལ་ང་དང་ངབ་ས་བཏང་ནོག་དེ་ནས་ཁུ་སྐོར་ར་ནོག་བསམ་ཤེས་མེད་ན་བར་དོ་བཅོ་ནོག་དེ་བཅོས་ཏེ་ང་དང་ན་ཞིག་ད་པི་ཞིག་ཡོང་ང་ནོག་ད་དེ་ན་སྤུ་ཀ་ནས་དེ་ནས་ཨ་ཕ་ཆང་འཐུང་ཞིག་ན་ཆང་འཐུང་བ་ཆང་ལ་ཕ་ལ་ཅིག་བཏང་ནོག་ཡ་ཞུ་ཡ་དེ་ནས། སོང་པ་སང་དེ་ནས་རང་ན་དེ་ཅི་མགོ་ཐོན་དང་ཁག་པོ་ཞིག་ཁྲ་ཕྲུག་ལས་ཅི་དང་ཨ་ཕ་ཆང་འཐུང་སྟེ་དེ་ན་ཚ་ར་ནོག་དེ་སོང་པ་སང་ཨི་ཤི་ནུས་པའི་དེ་མོར་པིན་ཆེ་ལ་དྭགས་པ་ཚང་མ་ཆང་མ་འཐུང་། དེ་ནས་ན་ཞིམ་པོ་བོ་སྦང་མ་བཅོས་ཏེ་ཕ་སང་བཅད་དེ་ནས་ངན་པའི་བཅོས་ཏེ་ཁོ་ལག་ཞིམ་པོ་རིགས་བཟོ་སང་དེ་གཟུགས་པ་ཕ་ན་ནོ་མ་ལ་ཉང་དུས་བཀའ་སློབ་ས་ལ་ཟིག་ཡན་ཐུག་གི་ཡོད་འགྲོ། སོང་པ་སང་འོ་དུ་ང་ད་ཐུགས་བསམ་ས་ལོ་ཞེས་འདུག་བ། སོང་པ་སང་ད་དེ་ཚོ་དེ་ནི་ཆང་བུ་འཐུང་ན་གཅིག་དེ་བས་རང་རྒྱུ་ནོར་ལོངས་སྤྱོད་ཚང་མ་མེད་མཁན་སོང་། གཉིས་པ་འཛིང་མོ་བཏང་པ་སང་དེ་ག་ཡང་ཆད་པ་པེ་ནེ་སྐང་གོ། གསུམ་པ་བོ་རང་ཕྲུ་གུ་ཤ་ཕྲུ་གུ་ལ་མགོ་ཐོན་བཏང་མ་ཐུབ། ད་དེ་བ་བོར་སོང་། བཞི་པ་བོ་རང་ལུས་ལ་ནོག་པ་ཁག་པོ་དེ་ནོག་ད་དེ་ནི་རམ་འཐུང་འཐུང་འཐུང་ཟེར་པ་བན་ཅི་ཡ་དེ་ནི་པད་མ་མཆིན་པ་ཚང་མ་ཚོས། གློ་ཚང་མ་ཚོས། དེ་གདོང་ཚང་མ་པད་ཁོ་རང་དམར་པོ། དེ་ནས་རྒྱུ་མ་ཙོགས་འགྱུར་འདུག་པ་ངས་གཟིགས་སང་། ཧེ་རམ་འོ་དེ་རྐྱེན་མང་པོ་འདོན་མཁན་མི་གདོང་ང་ཅབ་གཟིགས་སང་ངས་ཧ་གོ་ནོག་པད་མ་གདོང་བ་ར་བུ་རེ་དེ་རེ་པད་མ་བྱས་ན་མཆིན་པའི་མདོག་ཁ་རང་ཟེར་ཡ་མཆིན་པའི་ཤིང་མདོག་དང་མཆིན་ཁུར་ཏེ་མོ་དེ་སོང་ད་ནང་ཁུལ་གྱི་ལོ་མཆིན་པ་ཚང་མ་ཁྲེལ་ཚོ་སོང་སྟེ་མེད་ཀྱག་ཡིན་ན་ད་བི་ཤི་དཀོན་མཆོག་ག་དྲན་མ་ཤེས་ལུས་ཟེར་ནོག་འོ་ཙོ་ད་ཁོང་ལ་ད་སྐྱེམས་མ་འདོན་ནས་མ་ནི་ཉན་ན་མེད། དེ་ནས་ཏིག་ནས་དེ་ནས་ཊི་བི་ཡོངས། དེ་ནས་སྨན་ཁང་ལས། དེ་ནས་ཌོག་ཊར་ཀུན་ནས་ད་ཁྱོད་ཆང་མ་འདོན་ད་དེ་ནས་ཆང་འཐུང་དེ་འགོར་ཏེ་ནོག་པ། ཧེ། འགོར་ཏེ་ནོག་པ། དེ་སྔོན་ལ་བསམ་པ་བཏང་སྟེ་ཆུང་ཟེར་ནས་པ་དེ་ད་ཆང་འཐུང་ཅེས་རམ་འཐུང་ཅེས་འགོར་མ་ནི་མ་འཐུང་བ་འདུག་ཟེར་ན། དེ་པོ་ཁོ་མི་ཚེ་གང་མ་རང་དེ་ནང་ཁུལ་ལུས་ཤི་ནང་ཁུལ་ཚང་མ་མི་ཤི་ནི་ནོག་པ་བས། མི་ཤི་ཚང་མ་འདི་མོ་ལུས་ན་ག་ཏུ་ཅི་ཅོ་ཅོ་ནོག་པ། འོ་སོང་པ་སང་ད་མི་ཤི་འདི་མ་མ་ལུས་ན་པི་ན་དང་ག་རི་ནོག་ག་རི་དེ་ཅི་ག་བས་ན་པེ་ཊྲོལ་དང་སེམས་ན་ཚ་ཡིག་དང་སང་ན་ག་རི་ལྟ་བ་ཤང་ཅང་འགྲུལ་ཡང་ན་མ་ནོག་འོ་དེ་ཙོགས་ལ་ང་དང་དེ་ནི་གཟུགས་པོ་མི་ཤི་ཅི་ཡ་ནོག་དེ་ན་འོ་དེ་ད་ཆང་དང་རམ་དང་ད་དེ་སྦྲག་ཟེར་མཁན་དེ་འཐུང་དེ་ནི་ནང་ཁུལ་དེ་ན་དང་ལོ་ཡ་མཆིན་པ་དེ་ཚང་མ་པད་མ་ནི་ཁྲེས་གཏོར་ཆ་ནོག་སོང་པ་སང་དེ་སྟེང་ང་དང་ཁྱོག་ཐོང་སྐྱིད་ལས་ཤེས་ནོག་ད་སོང་པ་སང་དེ་རང་ཁྲ་ཁྲུང་ན་ཙམ་ཞིག་ཚེར་ཀ་ཡོང་ནོག་རང་གྲོགས་ཟིན་མ་ཀུན་ན་ཙམ་ཞིག་ཚེར་ཀ་ཡོང་ནོག་སོང་པ་སང་ད་དེ་སྟེང་ནས་ད་རང་ཟུ་མོ་ཧྲན་ཏིག་ཡོང་ན་མཉམ་པོ་ད་དེ་ནི་མཆིན་པ་རྩ་ལ་ར་ཀར་ཆེན་བུམ་པའི་ཆེ་ན་མ་ངའི་བུམ་ཤུ་བཏང་ཅིག་ཁྱེད་རང་མཆིན་པ་ང་གཏོང་བཏང་མཁན་མེད་ཀྱང་། ལྡི་ལི་ཆེ་ན་ལྡི་ལི་ཡང་ཐོབ་ཅེས་མེད་ཀྱང་རུང་། ཀྲོག་ཀྱ་ཆེ་ན་ཀྲོག་ཀྱ་ནང་ཐོབ་ཅེས་མེད་ཀྱང་རུང་། འོ་ཟེར་སོང་པ་སང་དེ་རང་ཡོད་མཁན་ནི་དེ་ཟུག་ཅ་ལག་རིན་ཅན་པོ་དེ་ཟུག་འཕྲུལ་འཁོར་རིན་ཅན་པོ་རང་མེ་ཧྲག་ན་དེ་མི་ཟེར་སི་ར། མི་ཟེར་གོ་ས་མོས། བསམ་པ་བཏང་ནི་མི་མ་ལོག་པ་ཡིན་ནོ། མི་ན་དེ་དུས་ཤི་དེ་ཤི་འོ་སོ་བ་ཡིན། འོ་ཙོག་དུག་ཆ་རུ་བ་དུག་ཆེ་ན་ད་རུ་ཨང་བཏང་པ་ཅང་མ་ནི་མ་ནི་མ་བསམ་པ་མ་ནི་མ་བཏང་དེ་ནི་མ་ནི་འོ་དེ་ཆང་དང་རམ་དང་ད་སྦྲག་དང་དུག་ཐམས་ཅད་ལ་པ་ཐ་པོ་ཅང་ང་དང་གག་པོའང་འདུག་ཁྱོག་ཐོའང་འདུག་ན་ཆུང་འདུག་མང་པོ་འདུག་དེ་ཚང་མ་ཐུགས་བསམ་ཚ་བོ་ཞིག་ཧེ། འདི་མ་ད་ང་མི་ག་ཏུ་ཡི་ཇུ་སེ་མ་ཇི་ཡི་ཅི་ཇུ་མེད་ཀྱང་མཁྱེན་པའི་བདག་པོ་ཤང་ཀ་ཡ་ནོ། ཡིན་ན་དེ་ཚོ་ཐུགས་བསམ་གསལ་ན་ག་ཏོ། དེ་ནི་རང་དེ་ནི་སྐྱེ་མ་དང་ཁམས་དྭངས་མ་འདུག་ན་རང་མི་ཚང་སྐྱིད་དོ། ན་ཚང་མ་འཛིན་མི་ལེ་ས་ལ་སོང་གཞན་ད་ཨ་བ་ཡང་འདུག་ང་ཅང་འབྲོག་ཆེན་ཆུང་ཟེར་ནི་འཇིང་ཏང་དང་ཨ་ནི་ཀུ་ཅོ་དང་ཕི་ལོང་བ་མ་རང་མོ་ཟེར་ཉ་མ་ཨ་མ་ཉར་སྐྱོ་ནོ། དེ་ན་མ་ནི་ཅིག་བྱས་ཏེ་འདུག་ཨང་སྡིག་པ་རིག་མ་འདུག་ན་འབེར་ཞིག་ཨང་མདོག་ཆུང་ཀྱང་ནོ་འབེར་ཀ་དེ་ཡང་ནོ་ཅང་པ་ད་མེད་ཀྱང་། སོང་པ་ཨོ་ཟུན་ཀྱང་དེ་སོང་པ་སང་ནང་པ་ཁྲེས་གཏོར་ཁྲ་ཁྲུ་ཚང་མ་གུར་མང་གོར་མང་བཏང་ནོ། དེ་བཏང་ན་ཅི་ཀྱང་ཐོ་རེ་ཀུན་ཅང་མེད་ཀྱང་ར་ར་སང་སང་ན་མཉམ་པོ་ཨོ་ཙོ་ཡོང་འདུག་བ། དེ་ཚོ་ཤོད་པ་སང་ང་དང་ལྷག་པར་དུ་ནང་པའི་མི་རིགས་ཚང་མས་དེ་ནི་རང་ཡུལ་ཡུལ་ཁོ་རང་མ་ནི་དེ་བ་ཆང་དང་ར་མུན་མ་ནི་མི་དགོས་ཀྱི་རྫ་པོ་སེམས་མ་ཁ་ཙན་འདུག་ད་ད་མཁྱེན་འོ་སང་ཧོང་ད་དུས་རབས་21པའི་ཅི་ཡ་ནོ་བ། མཁྱེན་ན་མ་ནོ་ཞུས་སེ་མིན་ཧེ་མཁྱེན་མཁྱེན་མཁན་མང་པོ་མཁྱེན་དེ་དེ་ང་ད་ལག་ལེན་མཛད་དོ་ཞེས་པོ་མ་ཁ་ཙན་འདུག་བསམ་མ་རུང་འོ་དེ་སོང་པ་སང་ཡིན་ན་མ་ལྟོས་འདུག་ཨ། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། དྲན་ན་ཤེས་བཞིན་དཔའ་བོ་ཆེན་པོ་ཡིན། དམ་པའི་རྩ་བ་ཟེར་མཁན་པོ་འོ་ད་ང་དང་མི་སྐྱ་ཚོ་ཡིན་མི་དགེ་བ་ཞིག་སྤང་བྱས་ཚུལ་ཁྲིམས་རྣམ་ལྔ་སྲུང་བྱས་དེ་ཅི་ཡ་ནོ། ད་རབ་བྱུང་ཡིན་ན་ད་དགེ་ཚུལ་ལས་སྡོམ་པ་སྲུང་བྱས་དགེ་ཚུལ་མའི་སྡོམ་པ་སྲུང་བྱས་སྡོམ་པ་བྱིན་ཏེ་ཧ་གོ་བཅུག་དགེ་སློང་ཡིན་ན་དགེ་སློང་སྡོམ་པ་སྲུང་བྱས་སྡོམ་པ་ཙམ་ཡོད་ཅི་ཡིན་དེ་སྲུང་བྱས་དེ་འདི་མོ་ཚོ་དུ་སྲུང་བ་མཛད་དེ་ཤེས་ཤིག་ཏུ་སྲུང་ན་བདེ་མོ་རོ། ད་དེ་མ་ཤོ་མི་བཟང་པ་ལ་དེ་ནི་ང་དང་ཅི་ཡ་ཅི་ཡིན་མདོག་མདོག་དེ་ནང་ཀོ་སྡོམ་པ་བུམ་པ་ཚང་མ་མ་སྲུང་ན་ད་དང་དེ་རིང་མི་ཀུན་ནི་དེ་ལྟེ་བ་རྩི་བ་ཅོ་ཅེས་དང་ལྟེ་བ་ང་དང་སྐུ་སྤ་ཅོ་ཅེས་པོ་ད་ངན་མ་ཙོག་མེད་ཀྱག་དེ་ཚོ་ཅོ་ཅེས་ཁག་པོ་ཆགས། མཁྱེན་ས་ཧེ་ཚང་མས་ཐུགས་ལ་བོར་ར་ཙོག་ཙོག་ཁག་ཅན་འདུག་དེ་སོང་པ་སང་ད་བདེན་པ་ནང་ནས་པ་བསམ་པ་བཟང་པོ་དེ་ནི་སྤྱོད་པ་ཡ་རབས་དེ་ནི་རང་སྲུང་བྱེད་སྡོམ་པ་མིག་ཁྲ་བཞིན་དུ་སྲུང་བ་མཛད་དོ་ཞེས་པ་མ་ཁག་ཅན་ཀྱང་ཡ་ད་སོང་པ་སང་འོ་དེ་འོ་ད་དེ་ཡི་གེ་འདུག་བ། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། དྲན་ན་ཤེས་བཞིན་དཔའ་བོ་ཆེན་པོ་ཡི། བསྟན་པའི་རྩ་བ་ནོ་དང་དང་སྡོམ་པ་སྲུང་བྱེད་དེ་སྐྱེ་སྲུང་བྱེད་པ་བསྟན་པའི་རྩ་བ་ནོ་ད། མི་དགེ་བ་བཅུ་སྤོང་གི་ཚུལ་ཁྲིམས་དང་མི་སྐྱོན་ཙོགས་ཡིན་ན་དེ་ནི་ཚུལ་ཁྲིམས་རྣམ་ལྔ་དང་དགེ་བསྙེན་སྡོམ་པ་བཞི་ནོག་པ་ཧེ། དེ་ཙོགས་ལ་ཉེ་གནས་ཀྱི་སྡོམ་པ་དེ་ང་དང་སྲུང་བྱེད་བ་ནོག་དེ་ནི་སྒྲུབ་པ་སྙིང་པོ་བྱེད་པར་བྱུང་ད་ལྟ་ལག་ལེན་ཚུལ་བཞིན་དུ་སྤྱོད་ཅེས་བླ་མ་དང་དེ་ནི་ཡི་དམ་དེ་ཚང་མས་སྐྱོབ་པ་མཛད་དེ་ཚང་མས་ང་བྱིན་གྱིས་བརླབས་པ་མཛད་མོ་དེ། གསོལ་བ་བཏབ་སྟེ་ནོ་ཡ་དེང་དེང་དེ་གང་དང་བོར་དང་དེ་དང་ནི་ག་མང་པོ་ཞིག་བྱས་སོང་། དེ་ཚང་མས་ཐུགས་ལ་མཁྱེན་པར་མཛད་དེ་དེ་ནས་ཉེ་ཆར་རང་ལག་ལེན་མཛད་ཡང་ཁྲ་ཁྲུ་ལ་ལྷག་པར་དུ་རང་དེ་ནས་བུ་ཚ་བུ་མོ་ལ་དེ་ནས་ཨི་སྐུལ་ལ་ཧ་གོ་བཅུག་ས་གོ་ས་ལོ་ཤེས་པོ་མ་ཁ་ཙམ་རྒྱུ་ཆེ་ཡང་ཕ་མའི་ལག་ལེན་ཆེན་མོ་ཞིག་གྱུར་འདུག་དེ་ལན་རྒྱས་སུ་ཐུགས་བ་པར་མཛད་རྒྱུ་ལས།